ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཉིད་ལ་བོད་ལ་དཔེ་སྐྲུན་གནང་བའི་གཟུངས་བསྡུས། རྒྱ་གར་སྐད་དུ་ཨཱརྱ་མ་ཧཱ་པཱ་ལ་ནཱ་མ་མ་ཧཱ་ཡ་ན་སུ་ཏྲ། བོད་སྐད་དུ་འཕགས་པ་ཐུབ་པ་ཚེ་ཞེས་བྱ་བ་ཐེག་པ་ཆེན་པོ་དུ། ཤོ་ལོ་ཀ་227ནས་242བར་དང་། ཤེས་རིག་པར་ཁང་ལ་དཔེ་སྐྲུན་གནང་བའི་གཟུངས་བསྡུས། ཤོ་ལོ་ཀ་216ནས་230བར་ཁྲིད་ཀ་འགྲོ་བཞིན་པ་ཡིན། सम्बोधन मिश्र ज्ञालाको विद्यार्थीहरूलाई टेस्ट लिन नमस्ते। आजको दिनमा चाहिँ टिबेटमा छापिएको धम्मको पुस्तक, རྒྱ་གར་སྐད་དུ་ཨཱརྱ་མ་ཧཱ་པཱ་ལ་ནཱ་མ་མ་ཧཱ་ཡ་ན་སུ་ཏྲ། བོད་སྐད་དུ་འཕགས་པ་སྟོབས་པོ་ཆེ་ཞེས་བྱ་བ་ཐེག་པ་ཆེན་པོ་དུ། Page number 227बाट 242सम्म र ཤེས་རིག་པར་ཁང་मा छापेको धम्मको पुस्तक 216बाट 230सम्म पढ्न गइरहेको छु। अब सुरु गरौँ होला। རྒྱ་གར་སྐད་དུ་ཨཱརྱ་མ་ཧཱ་པཱ་ལ་ནཱ་མ་མ་ཧཱ་ཡ་ན་སུ་ཏྲ། བོད་སྐད་དུ་འཕགས་པ་སྟོབས་པོ་ཆེ། ཆེ་མ་ཅིན་ལང་ནུ། ཞེས། ཞེས་མ་ཅིན་ལང་ནུ། བྱ་བ་ཐེག་པ་ཆེན་པོའི་མདོ། སངས་རྒྱས་དང་། དང་མ་ཅིན་ལང་ནུ། བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས། དུས་མ་ཅིན་ལང་ནུ། གཅིག་ན་བཅོམ་ལྡན་འདས། འདས་མ་ཅིན་ལང་ནུ། རི། རི་མ་ཅིན་ལང་ནུ། སྟོང་གསུམ་ཆེན་པོ་ན། ན་མ་ཅིན་ལང་ནུ། ཆོས། ཆོས་མ་ཅིན་ལང་ནུ། སྟོན་ཏེ། དེ་ནས་བཅོམ་ལྡན་འདས། འདས་མ་ཅིན་ལང་ནུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ལག་ན་རྡོ་རྗེ་སངས་རྒྱས་ཐམས་ཅད་ཀྱིས། ཀྱིས་མ་ཅིན་ལང་ནུ། བསྟོད་ཅིང་བསྔགས་ཏེ་བཀུར་ནས་མངོན་པར་དགའ་བར་བྱེད་པ་ཡང་། ཡང་མ་ཅིན་ལང་ནུ། དེ་ཉིད་དུ། དུ་མ་ཅིན་ལང་ནུ། འདུག་པར་གྱུར་ཏོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གིས་སེམས་ཅན་རྣམས། རྣམས་མ་ཅིན་ལང་ནུ། དབུགས། དབུགས་མ་ཅིན་ལང་ནུ། འབྱིན་ཅིང་། ཤར། ཤར་མ་ཅིན་ལང་ནུ། ཕྱོགས་ན་མེ་ལྕེ་ཀུན་ཏུ་འབར་བའི་ཕྲེང་བའི་པདྨའི་གདན་ལ་བཞུགས་སོ། བཅོམ་ལྡན་འདས་ཀྱི་གཡས་ལོགས་ན། སྟོབས། ན་མ་ཅིན་ལང་ནུ། སྟོབས་པོ་ཆེ་ལག་པ། པ་མ་ཅིན་ལང་ནུ། བཞི་པ་ལག་པ་གཅིག་གིས་ནི། ནི་མ་ཅིན་ལང་ནུ། རྔ་ཡབ་ཐོགས། ལག་པ་གཅིག་གིས་ནི། ནི་མ་ཅིན་ལང་ནུ། ཕྱག་འཚལ། གཡས་པ་ན། ན་མ་ཅིན་ལང་ནུ། ཉེས་པའི་བཙོན་ཐོགས། གཡོན་པ་ན། ན་མ་ཅིན་ལང་ནུ། ཉེས་བཤགས་པ། པ་མ་ཅིན་ལང་ནུ། ཐོགས་པ། སྐྲ་ཁམས་པ། པ་མ་ཅིན་ལང་ནུ། གྱེན་དུ་བརྫིས་པ། མིག་དམར་པའོ། དེའི་འོག་ན་ནི། ནི་མ་ཅིན་ལང་ནུ། བཅོམ་ལྡན་འདས། འདས་མ་ཅིན་ལང་ནུ། རྡོ་རྗེ་འཛིན་འཁོར་དང་། དང་མ་ཅིན་ལང་ནུ། བཅས་པའོ། གཡས་ན་ནི། ནི་མ་ཅིན་ལང་ནུ། རིག་སྔགས་ཀྱི། ཀྱི་མ་ཅིན་ལང་ནུ། རྒྱལ་པོ་གནོད་མཛེས་སོ། གཡོན་ན་ནི། ནི་མ་ཅིན་ལང་ནུ། བདུད་རྩི་ཐབ་སྦྱོར་རོ། དེ་ནས་སྙིང་པོ་རྣམས་ནི་ཟླ་བ་ཁམས་པ་ལྟ་བུར་བཞག་གོ། སྙིང་པོ་ནི། ནི་མ་ཅིན་ལང་ནུ། ཀི་ལི་ཀི་ལི་དང་། འགྲོ་ལྡིང་བའི། བའི་མ་ཅིན་ལང་ནུ། ཟུང་དང་། ལུས། ལུས་མ་ཅིན་ལང་ནུ། དམར་པོ་དང་། རྡོ་རྗེ་རྣམ་པར་འཇོམས་པ་དང་། རྡོ་རྗེ་རྒྱལ་མཚན་ཏེ། ཏེ་མ་ཅིན་ལང་ནུ། སྙིང་པོ་མཆོག་གི་རིག་སྔགས་ཀྱི། ཀྱི་མ་ཅིན་ལང་ནུ། རྒྱལ་པོ་དྲག་པོ་ཆེན་པོ་དང་། དང་མ་ཅིན་ལང་ནུ། ཉེ་བ་ན་ནི་འཕགས་མ་མཱ་མ་ཀིའོ། འཕགས་པ་བདུད་རྩི་ཐབ་སྦྱོར་ གི། གི་མ་ཚིག་ལ་ནུ། འོག་ན་ནི། ནི་མ་ཚིག་ལ་ནུ། རྡོ་རྗེ་ལྕགས་ཀྱུ་དང་། དང་མ་ཚིག་ལ་ནུ། རྡོ་རྗེ་ལུ་གུ་རྒྱུད་དོ། སྒོ་ཡི་ནང་། ནང་མ་ཚིག་ལ་ནུ། ལོགས་སུ་ནི། ནི་མ་ཚིག་ལ་ནུ། ཁྲོ་བོ་རྡོ་རྗེ་ཁྲོ་བ་དང་། དང་མ་ཚིག་ལ་ནུ། རྡོ་རྗེ་བེ་ཅོན་གཉིས་མངོན་དུ་ཕྱོགས་པར་བཞག་གོ། གཡོན་ལོགས་སུ་ནི། ནི་མ་ཚིག་ལ་ནུ། བཅོམ་ལྡན་འདས། འདས་མ་ཚིག་ལ་ནུ། འཕགས་པ་སྤྱན་རས་གཟིགས། གཟིགས་མ་ཚིག་ལ་ནུ། དབང་ཕྱུག་འཁོར་དང་བཅས་པའོ། བཅོམ་ལྡན་འདས་ཀྱི་གཡས། གཡས་མ་ཚིག་ལ་ནུ། ལོགས་སུ་ནི། ནི་མ་ཚིག་ལ་ནུ། གོས་དཀར་མོའོ། དེ་ཡི་འོག་ཏུ་ནི། ནི་མ་ཚིག་ལ་ནུ། སྒྲོལ་མ་དང་། དང་མ་ཚིག་ལ་ནུ། ཁྲོ་གཉེར་ཅན་ནོ། གཡོན་དུ་ནི། ནི་མ་ཚིག་ལ་ནུ། རིག་སྔགས་ཀྱི། ཀྱི་མ་ཚིག་ལ་ནུ། རྒྱལ་པོ་རྟ་མགྲིན་དང་། ཨ་བོ་རྟ་མགྲིན་མ་ནི་ཨའི། ཊི་བེ་ཊན་ལེ་ཨ་བོ། ཨུ་ནི་ཙེ་རྟ་མགྲིན་འོ། ཏོ་ར་པོར་ད་ཁེ་རི་རྟ་མགྲིན་མ་ན་ག་ར་བོ་ར་མུག་མ་བས་ན་ག་ར་བོ་ར་ཨ་ནི་རྟ་མགྲིན་མ་ནི་ཨིན་ཙམ་ནི་ཨའི། རྟ་མགྲིན་གོ་དབང་ངར་ལེ་ནི་ཨིན་ཙམ་ནི་ཨའི། ཏོ་སྟོ་ཏེ་བ་རྟ་མགྲིན་མ་ནི་ཨའི། ཨུ་ནི་ཙེ་རྟ་མགྲིན་འོ། ཏོ་ར་རྟ་མགྲིན་མ་ནི་ཨིན་ཙམ། རྟ་མགྲིན་དང་དེ་ལ་སོགས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བརྒྱ་སྟོང་ཕྲག་དང་ངོ་། དེ་བཞིན་ཤར། ཤར་མ་ཚིག་ལ་ནུ། ཕྱོགས་སུ་ནི། ནི་མ་ཚིག་ལ་ནུ། ཟླ་བ་དང་། དང་མ་ཚིག་ལ་ནུ། ཉི་མ་དང་། དང་མ་ཚིག་ལ་ནུ། ཡུལ་འཁོར་སྲུང་དང་དབང་པོ་དང་། མེ་ཡི་ཕྱོགས་སུ་ནི། ནི་མ་ཚིག་ལ་ནུ། མེ་ལྷ་དྲང་སྲོང་རྣམས་ཀྱིས་བསྐོར་བའོ། ལྷོ། ལྷོ་མ་ཚིག་ལ་ནུ། ཕྱོགས་སུ་ནི། གཤིན་རྗེ་དང་ཁྱབ་འཇུག་གོ། ཁྱབ་འཇུག་རེ་བོ་ནི་ཙེ་ཨ་ཁྱབ་འཇུག་མ་ནི་ནི་ཙེ། བདེན་བྲལ་གྱི། གྱི་མ་ཚིག་ལ་ནུ། ཕྱོགས་སུ་ནི། སྲིན་པོའི་བདག་པོ་མ་མོས་བསྐོར་བའོ། ནུབ་ཕྱོགས་སུ་ནི། ཀླུ་ཡི་བདག་པོ་ཀླུ་ལ་སོགས་པས་བསྐོར་བའོ། རླུང་གི་ཕྱོགས་སུ་ནི། རླུང་ལྷ་འཁོར་དང་བཅས་པའོ། བྱང་ཕྱོགས་སུ་ནི། ལུས། ལུས་མ་ཚིག་ལ་ནུ། ཉོན་པོ་འཁོར་དང་བཅས་པའོ། དབང་ལྡན་གྱི། གྱི་མ་ཚིག་ལ་ནུ། ཕྱོགས་སུ་ནི། ནི་མ་ཚིག་ལ་ནུ། དབང་ལྡན་ཚོགས་ཀྱིས་བསྐོར་བའོ། ལྷ་རྣམས་ཀྱི། ཀྱི་མ་ཚིག་ལ་ནུ། དབང་པོ་བརྒྱ་བྱིན་དང་། ཁྱབ་འཇུག་དང་། ཚངས་པ་ཆེན་པོ་དང་། དེ་ལ་སོགས་པ། གནས། གནས་མ་ཚིག་ལ་ནུ། གཙང་མའི་རིགས་ཀྱི་ལྷ་ཡི་བུ། བུ་མ་ཚིག་ལ་ནུ། གྲངས་མེད་དཔག་ཏུ་མེད་པ་དག་དང་ངོ་། སངས་རྒྱས་བཅོམ་ལྡན་འདས། འདས་མ་ཚིག་ལ་ནུ། འཁོར་དང་བཅས་ཏེ་སྔ་མ་བཞིན་ནོ། དེ་ནས་བཅོམ་ལྡན་འདས་ཀྱིས་བཀའ། བཀའ་མ་ཚིག་ལ་ནུ། སྩལ་པ། གསང་བའི་བདག་པོ་ལག་ན་རྡོ་རྗེ་མདོ་སྡེ་འདི། འདི་མ་ཚིག་ལ་ནུ། སྒྲུབ་པ་པོ། པོ་མ་ཚིག་ལ་ནུ། འདི་ལ་གསང་སྔགས་ཀྱི། ཀྱི་མ་ཚིག་ལ་ནུ། གཞི་འདི་རྒྱ་ཆེར་ཡང་ ཡང་མ་ཚིག་ལབ་ནོ། དག་པར་ཤེས་པར་བྱའོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། གནོད་སྦྱིན་གྱི། གྱི་མ་ཚིག་ལབ་ནོ། དེད་དཔོན་ཆེན་པོ་ལག་ན་རྡོ་རྗེ་དྲག་པོ་ལ། ལ་མ་ཚིག་ལབ་ནོ། ཕྱག་འཚལ་ལོ། ཨོཾ་ཀཱི་ལི་ཀཱི་ལི་བཛྲ་ཀཱི་ལི་ཀཱི་ལ་ཡ་སྭཱ་ཧཱ། སྤྱི་གཙུག་ལ་སྭཱ་ཧཱ། དཔྲལ་བ་ལ་སྭཱ་ཧཱ། མིག་ལ་སྭཱ་ཧཱ། དྲག་ཤུལ་ཅན་ལ་སྭཱ་ཧཱ། ཤིན་ཏུ་དྲག་ཤུལ་ཅན་ལ་སྭཱ་ཧཱ། རྡོ་རྗེ་ཞགས་པ་ལ་སྭཱ་ཧཱ། ལུས། ལུས་མ་ཚིག་ལབ་ནོ། དམར་པོ་ལ་སྭཱ་ཧཱ། ལག་ན་རྡོ་རྗེ་ལ་སྭཱ་ཧཱ། ལག་ན་ཞགས་པ་ལ་སྭཱ་ཧཱ། ལག་ན་རལ་གྲི་ལ་སྭཱ་ཧཱ། ལག་ན་དགྲ་སྟ་ལ་སྭཱ་ཧཱ། ལག་ན་གཞུ་འཛིན་ལ་སྭཱ་ཧཱ། གཏུན་ཤིང་འཛིན་ལ་སྭཱ་ཧཱ། ལག་ན་འཁོར་ལོ་ལ་སྭཱ་ཧཱ། ལག་ན་དུང་རྩེ་གསུམ་པ་ལ་སྭཱ་ཧཱ། སྙིང་པོ་ལ་སྭཱ་ཧཱ། ཉེ་བའི་སྙིང་པོ་ལ་སྭཱ་ཧཱ། དྲག་པོ་ཀཱི་ལི་ཀཱི་ལི་ལ་སྭཱ་ཧཱ། བྱིས་པ་ཀཱི་ལི་ཀཱི་ལ་ཡ་སྭཱ་ཧཱ། དམར་པོ་ཀཱི་ལི་ཀཱི་ལ་སྭཱ་ཧཱ། སྟོབས་པོ་ཆེ་ལ་སྭཱ་ཧཱ། རལ་པ་ཅན་ལ་སྭཱ་ཧཱ། གསུས་འཕྱང་པོ་ལ་སྭཱ་ཧཱ། ཁྲོ་བོ་འཆོལ་བ་ལ་སྭཱ་ཧཱ། གཤིན་རྗེ་ལ་སྭཱ་ཧཱ། སྲིན་པོ་ཡ་མུན་ལ་སྭཱ་ཧཱ། དྲག་པོ་ཆེན་པོ་ལ་སྭཱ་ཧཱ། སྤྲིན་ལ་སྭཱ་ཧཱ། རི་འཛིན་ལ་སྭཱ་ཧཱ། རི་ཐང་གཟུང་འཛིན་ལ་སྭཱ་ཧཱ། རྡོ་རྗེ་བེ་ཅོན་ལ་སྭཱ་ཧཱ། འཇིགས་བྱེད་ཆེན་པོ་ལ་སྭཱ་ཧཱ། ལུས། ལུས་མ་ཚིག་ལབ་ནོ། འཇིགས་བྱེད་ལ་སྭཱ་ཧཱ། སྡིག་བྱེད་ལ་སྭཱ་ཧཱ། རྡོ་རྗེ་ལུ་གུ་རྒྱུད་ལ་སྭཱ་ཧཱ། རྡོ་རྗེ་བརྟན་པ་ལ་སྭཱ་ཧཱ། རྡོ་རྗེ་ལུས་ལ་སྭཱ་ཧཱ། འགྲོ་ལྡིང་བ་ལ་སྭཱ་ཧཱ། བདུད་རྩི་ལ་སྭཱ་ཧཱ། དཀའ་ཐུབ་འཛིན་ལ་སྭཱ་ཧཱ། ལྕགས་ཀྱུ་ལ་སྭཱ་ཧཱ། དོན་ཡོད་ལ་སྭཱ་ཧཱ། གཙུག་ཏོར་རྒྱལ་པོ་ལ་སྭཱ་ཧཱ། མདོག། མདོག་མ་ཚིག་ལབ་ནོ། དཀར་པོ་ལ་སྭཱ་ཧཱ། སྔོ་བསངས་མདོག་ལ་སྭཱ་ཧཱ། ལྗང་པོ་ལ་སྭཱ་ཧཱ། གླང་པོ་ཆེ་ལ་སྭཱ་ཧཱ། བ་ལང་འཕེལ་གྱི་ལག་པ་ལ་སྭཱ་ཧཱ། བདུད་རྩི་རྣམ་པར་འཕྲུལ་བ་ལ་སྭཱ་ཧཱ། སྦྲུལ་གྱི་སྐེ་རགས་ཅན་ལ་སྭཱ་ཧཱ། རྡོ་རྗེ་ཕུར་པ་ལ་སྭཱ་ཧཱ། ལག་པ་གཉིས་ལ་སྭཱ་ཧཱ། ཨ། ཨ་མ་ཚིག་ལབ་ནོ། རྡོ་རྗེ་ལ་སྭཱ་ཧཱ། འབར་བའི་འོད་བྱེད་ལ་སྭཱ་ཧཱ། བློ་གྲོས་བརྟན་པའི་རྡོ་རྗེ་ལ་སྭཱ་ཧཱ། མྱུ་གུ་ལ་སྭཱ་ཧཱ། འོད་བྱེད་ལ་སྭཱ་ཧཱ། རྡོ་རྗེ་རྣམ་པར་འཇོམས་པ་ལ་ སྭཱ་ཧཱ། རྡོ་རྗེ་དྲ་བ་ལ་སྭཱ་ཧཱ། རྡོ་རྗེ་འཇིགས་བྱེད་ལ་སྭཱ་ཧཱ། རྡོ་རྗེ་ཁ་སྦྱོར་ལ་སྭཱ་ཧཱ། སྤྲིན། སྤྲིན་མ་ཚིག་ལ་ནོ་རྣམ་པར་འཐོར་བ་ལ་སྭཱ་ཧཱ། ཆར་པ་སྟོན་པ་ལ་སྭཱ་ཧཱ། རྡོ་རྗེ་ལྕགས་ཀྱུ་ལ་སྭཱ་ཧཱ། རྡོ་རྗེ་སྙིང་པོ་ལ་སྭཱ་ཧཱ། རྡོ་རྗེ་ཉེ་བའི་སྙིང་པོ་ལ་སྭཱ་ཧཱ། མཐེ་བོའི་རྒྱལ་པོ་ལ་སྭཱ་ཧཱ། བེ་ཅོན་རྒྱལ་པོ་ལ་སྭཱ་ཧཱ། གོ་ཆའི་རྒྱལ་པོ་ལ་སྭཱ་ཧཱ། ཨོཾ་ཏྲི་ཨམ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། གནོད་སྦྱིན་གྱི། གྱི་མ་ཚིག་ལ་ནོ་མདོས་དཔོན་ཆེན་པོ་ལག་ན་རྡོ་རྗེ་དྲག་པོ་ལ་ཕྱག་འཚལ་ལོ། ཨོཾ་ཧུ་ལུ་ཧུ་ལུ་ཏིཥྛ་ཏིཥྛ་བནྡྷ་བནྡྷ་ཧ་ན་ཧ་ན་ཨ་མྲྀ་ཏེ་ཧུམ་བྷེ་སྭཱ་ཧཱ། ཨོཾ་ཨ་མྲྀ་ཏེ་ཧུམ་བྷེ་སྭཱ་ཧཱ། ཡུལ་འཁོར་སྲུང་ལ་སྭཱ་ཧཱ། མིག་མི་བཟང་ལ་སྭཱ་ཧཱ། ཕག། ཕག་མ་ཚིག་ལ་ནོ་སྐྱེ་བོ་ལ་སྭཱ་ཧཱ། ལུས། ལུས་མ་ཚིག་ལ་ནོ་ཉན་པོ་ལ་སྭཱ་ཧཱ། དབང་པོ་ལ་སྭཱ་ཧཱ། མེ་ལ་སྭཱ་ཧཱ། དྲང་སྲོང་ཆེན་པོ་ཐམས་ཅད་ལ་སྭཱ་ཧཱ། ཉི་མ་ལ་སྭཱ་ཧཱ། ཟླ་བ་ལ་སྭཱ་ཧཱ། གཤིན་རྗེ་ལ་སྭཱ་ཧཱ། ཁྱབ་འཇུག་ལ་སྭཱ་ཧཱ། སྲིན་པོའི་བདག་པོ་ལ་སྭཱ་ཧཱ། ཀླུ་ཡི་བདག་པོ་ལ་སྭཱ་ཧཱ། རླུང་ལྷ་ལ་སྭཱ་ཧཱ། དབང་བདག་ལ་སྭཱ་ཧཱ། དབང་། དབང་མ་ཚིག་ལ་ནོ་བདག་གི་ཆུང་མ་ལ་སྭཱ་ཧཱ། རྒྱལ་མཚན་ལ་སྭཱ་ཧཱ། ནོར་ལྷའི་བུ་ལ་སྭཱ་ཧཱ། རྡོ་རྗེ་ཆེན་པོ་ལ་སྭཱ་ཧཱ། ཚངས་པ་ཆེན་པོ་ལ་སྭཱ་ཧཱ། ས་ལ་སྭཱ་ཧཱ། དབྱངས་ཅན་ལ་སྭཱ་ཧཱ། ལྷ་མོ་དཔལ་ལ་སྭཱ་ཧཱ། ལྷ་མོ་དཀའ་ཐུབ་མདོག་ལ་སྭཱ་ཧཱ། རིག་སྔགས་ཆེན་པོ་སྟོབས་པོ་ཆེ་ཡི་རིག་སྔགས་ཀྱི། ཀྱི་མ་ཚིག་ལ་ནོ་རྒྱལ་པོ་འདི། འདི་མ་ཚིག་ལ་ནོ་འཁོར་ལོ་གི། གི་མ་ཚིག་ལ་ནོ་གནས་སུ་ཚང་ཞིང་ཡིད་ལ་བྱེད་ན། སྲུང་བ་དང་སྐྱོབ་པ་དང་འབད་པར་བྱེད་པར་འགྱུར་རོ། ལས། ལས་མ་ཚིག་ལ་ནོ་ཐམས་ཅད་ཀྱང་། ཀྱང་མ་ཚིག་ལ་ནོ་འགྲུབ་པར་འགྱུར་རོ། སངས་རྒྱས་དང་། དང་མ་ཚིག་ལ་ནོ་ཆོས་དང་དགེ་འདུན་དང་། རང་། རང་མ་ཚིག་ལ་ནོ་སངས་རྒྱས་དང་། འཕགས་པ་ཉན་ཐོས་ཀྱི། ཀྱི་མ་ཚིག་ལ་ནོ་དགེ་འདུན་ཐམས་ཅད་ལ་ཕྱག་འཚལ་ལོ། གནས་བརྟན་བློ་གྲོས་ཆེན་པོ་ཤ་རད་བ་ཏི། ཤ་ར་ཏ་རད་བ་ཏ་གི་གུ་ཏི། ཨ་ནི་ཧ་གི་གུ་ཧི་ཙི་ས་མ་ཅེས་གན་པར་ས་ཏ་གི་གུ་ཏི་ས་ཏི་ཡོན་ཛའི། བུ་ལ་ཕྱག་འཚལ་ལོ། བྱམས་པ་ལ། ལ་མ་ཚིག་ལ་ནོ་སོགས་པ་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཡང་། ཡང་མ་ཚིག་ལ་ནོ་དག་པར་སོང་བ་རྣམས་ལ་ཕྱག་འཚལ་ལོ། ཡང་དག་པར་ཞུགས་པ་རྣམས་ལ་ཕྱག་འཚལ་ལོ། རྡོ་རྗེ་འཛིན་འཁོར་དང་ ལ་མ་ཙི་ལ་ནུ་བརྩེགས་པ་ལ་ཕྱག་འཚལ་ལོ། ཏ་ཏི་ཡ་ཐ་མུ་ནི་མུ་ནི་མ་ཧཱ་མུ་ནི་ཀི་ལི་ཀི་ལི་མ་ཧཱ་ཀི་ལི་ཀི་ལི་དི་ཀེ། ཀ་ཏྲ་ཀ་ཏྲ་ཀ་ཏྲ། མ་ཧཱ་ཀ་ཏྲ། ཤ་མ་ཤ་མ་ཤ་མ་མ་ཧཱ་ཤ་མ། ཤ་ཏི་ཤ་ཏི་ཤ་ཏི། ཤཱནྟ་ཤ་ཤཱནྟ། དནྟ་དནྟ་དནྟ། དྷི་ར་དྷི་ར་དྷི་ར། མ་ཧཱ་མེ་ག་དུ་ར་དྷ་ར། ཧ་རི་ཧ་རི་ཧ་རི། ཀུ་ཏི་ཀུ་ཏི་ཀུ་ཏི། ཙ་ཚིན་ད། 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 ཨོ་ཙ་ཨ་ཏེའོ་ཚ་པུ་ར་བའི། ཚ་གི་གུ་ཚི་ན་ཚིན། ད། ན་ཨ་ཏེའོ་ད་པུ་ར་བ། ཨ་ནི་ད་ག་མ་ཏི་ན་ས་ན་ཙེ་རྗེས་འཇུག་རྗེས་འཇུག་གོ་བ་ནི་ཚ་སང་ཛོན་པ་ཚ་གི་གུ་ཚི་ན་ཚིན་ད། ཨ་ནི་ཙ་ཨ་ཏི་ཙ་ཚིན་ད་བ་ན་ར། བིནྡ་བིནྡ་བིནྡ། བ་གི་གུ་བི་ན་བིན་ད་བཏགས་སྡ་བིནྡ་བ་ན་ར། སརྦ་ས་ར་སརྦ་སརྦ། དུཥ་ད་ཞབས་ཀྱུ་དུ་ས་དུཥ་ཌ་ལོག་ར་དུཥ་ན་ཨི་སརྦ་དུཥ་ན། གུ་མུ་གུ་མུ་གུ་མུ། ཧ་ར་ཧ་ར་ཧ་ར། པྲ་མ་ན། ད་མ་ནི་ད་མ་ནི་ད་མ་ནི། ཏ་ཏྲ་ཏྲ། ཐ་ཐ་ཐ། ད་དྲ་དྲ། ད་དྲ་དྲ། ཙ་ཙ་ཙ། ཙ་ཙ་ཙ། པ་ཙ་པ་ཙ་པ་ཙ། ད་ཧ་ད་ཧ་ད་ཧ། ཧུམ་ཧུམ་ཧུམ། ཧེ་ཧེ་ཧེ། ཕེད་ཕེད་ཕེད། ཤ་བ་རི། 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 མ་ཏང་གི། ཏ་ང་ཏང་གི། མ་ཏང་གི། ཙན་ད་ལི། ཙ་ན་ཙན་ད་ལོག་ཏྲ་ཨི། ཙན་ད་ལི། ཧུ་ཧུ་ཧུ། ཛུ་ཧུ་ཛུ་ཧུ་ཛུ་ཧུ། ཧ་ཏ་པྲཛྙཱར་ཐི་ན། པྲ་ཏ་པྲ། པྲ་ཏ་པྲཛ། ཨ་ནི་ཡ་ར་ཡར། ཐ་གི་གུ་ཐི་ན། ཡ་ག་མ་ཏི་ཏ་ཏ་ཨ་ཏི་ཨི། ཐ་ག་མ་ཏི་ར་ར་ཨ་ཏི། ཨ་ནི་ཡ་ར་ཡར། པ་ར་ཏ་པྲ་ཏ་པྲཛ། ཡ་ར་ཡར། ཐ་གི་གུ་ཐི་ན། ཧ་ཏ་པྲཛྙཱར་ཐི་ན། ཙི་ལི་ཙི་ལི་ཙི་ལི། ཕེད་ཕེད་ཕེད། ཏིཥྛ་ཏིཥྛ་ཏིཥྛ། ཏིཥྛ་ཐ། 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 མ་ཏི་ཀྲ་མ་ཐ། མ་ཏིང་གི། ཧུམ་ཧུམ་ཧུམ། ཧེ་ཧེ་ཧེ། གལ་ཏེ་མི་འདུག་ན། ན་མ་ཙི་ལ་ནུ་ལག་པ་དང་། དང་མ་ཙི་ལ་ནུ་རྐང་པ་དང་། ཁ་དང་། མིག་དང་། སྙིང་དང་། ངག་ངག་མ་ཙི་ལ་ནུ་ཐམས་ཅད་བཅིང་ངོ་། སྒྲོག་གོ། མཛའ་བ་ལ། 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 མདུན་དུ། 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 བནྡྷུ། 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 ནི་ལ། ནི་ལ། ནི་ལམ། ག་བཛྲ་དྷ་རི། སྟོབས་པོ་ཆེ་ཞིང་བྱ་བའི་སྙིང་པོ་དྲན་པར་གྱིས་ཤིག། ཀོ་ཊི་ཀོ་ཊི་ཀོ་ཊི་ནི་སརྦ་བྷུཏ་ནི་བཛྲ་མ་ལེ། བཛྲ་དྷ་ར། བཛྲ་ ཨ་ཊ་ཧ་ས། ཙ་ར་ཏུ། ན་ར་ཏུ། མ་ར་ཏུ། ཀུ་རུ་ཀུ་རུ་ཀུ་རུ། ཧུ་རུ་ཧུ་རུ་ཧུ་རུ། སེམས་ཅན་ཆེན་པོ་དྲན་པར་གྱིས་ཤིག་ཧུམ་ཧུམ་ཧུམ། ཧེ་ཧེ་ཧེ། ཕེད་ཕེད་ཕེད། ཙནྡ་ཙནྡ་ཙནྡ། མ་ཧཱ་ཙནྡ། ཧུ་ར་ཏུ། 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 མུ་རུ་མུ་རུ་མུ་རུ། གྲྀ་ཧ་ན། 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 བཛྲ་པཱ་ཎི། ཧ་ན་ཧ་ན་ཧ་ན། མ་མ་སརྦ་ཤཏྲུ་ནན་མུ་ཏི་ཏ་ཐཱ་ཡ་ཕེད། ཀུ་རུ་ཀུ་རུ་ཀུ་རུ། ལག་ན་རྡོ་རྗེ། ལས་དང་འགལ་བར་མ་བྱེད་ཅིག་དམ་ཚིག་ལས། ལས་མ་ཟེར་ན་ནུ། འགལ་བར་བྱས་ན་དམ་ཚིག་བྲལ་བ་དང་། དེ་བཞིན་གཤེགས་པའང་བསླུས་པར་འགྱུར་རོ། གསང་སྔགས་ཀྱི། ཀྱི་མ་ཅི་ལ་ནུ། གཞི་ནི་དེ་རྣམས་ཡིན་ནོ། ཙུ་ཙུ་ཙུ། ཧ་ར་ཧ་ར་ཧ་ར། ཕུ་ཀྲུ་ཕུ་ཀྲུ་ཕུ་ཀྲུ། ཏ་པ་ནི་ཏ་པ་ནི་ཏ་པ་ནི། པ་ཙ་ནི་པ་ཙ་ནི་པ་ཙ་ནི། ལག་ན་རྡོ་རྗེ་སྙིང་པོ་དེ་བཞིན་གཤེགས་པས་བྱིན་གྱིས་བརླབས་པ་དྲན་པར་གྱིས་ཤིག་ཙི་ལི་ཙི་ལི་ཙི་ལི། ཕུ་ལུ་ཕུ་ལུ་ཕུ་ལུ། ཕུ་ཕུ་ཕུ། བཅོམ་ལྡན་འདས། འདས་མ་ཅི་ལ་ནུ། གལ་ཏེ་བདག་གི་སྙིང་པོ་འདི་དང་འགལ་བར་བགྱིས་ན། དེ་བཞིན་གཤེགས་པས་རབ་ཏུ་གསུངས་པའི་མཚམས། མཚམས་མ་ཅི་ལ་ནུ། མེད་པ་ལྔ་དང་ལྡན་པར་གྱུར་ཅིག་དར་བུ། གཅེར་བུ། ནོར་བུ། རྡོ་རྗེ་འཛིན་འཁོར་དང་། དང་མ་ཅི་ལ་ནུ། བཅས་པ་ལ་ཕྱག་འཚལ་ལོ། བདག་ལ་གསང་སྔགས་ཀྱི། ཀྱི་མ་ཅི་ལ་ནུ། གཞི་རྣམས་འགྲུབ་པར་གྱུར་ཅིག་སྭཱ་ཧཱ། རྡོ་རྗེ་འཛིན་གཟི་བརྗིད་ཆེན་པོ་ལ་ཕྱག་འཚལ་ལོ། སྭཱ་ཧཱ། ཨོཾ་ཧུམ་ཧུམ་ཧུམ། ཕེད་ཕེད་སྭཱ་ཧཱ། དེ་ནས་དེ་ཡི་ཚེ། ཚེ་མ་ཅི་ལ་ནུ། དེ་བཞིན་གཤེགས་པ་དགྲ། དགྲ་མ་ཅི་ལ་ནུ། བཅོམ་པ། ཡང་། ཡང་མ་ཅི་ལ་ནུ། དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་འོད་ཟེར་ཀུན་ཏུ་འབར་བའི་སྣང་བས་སྟོང་གསུམ་གྱི། གྱི་མ་ཅི་ལ་ནུ། སྟོང་། སྟོང་མ་ཅི་ལ་ནུ། ཆེན་པོའི་འཇིག་རྟེན་གྱི། གྱི་མ་ཅི་ལ་ནུ། ཁམས་ལས་འདས་ནས་བདུད་ཀྱི་ཁྱིམ། ཁྱིམ་མ་ཅི་ལ་ནུ། ཐམས་ཅད་ཀུན་ཏུ་འབར། རབ་ཏུ་འབར། ཀུན་ཏུ་རབ་ཏུ་མཆེད་ཅིང་འབར་ཏེ། མེ་ལྕེ་གཅིག་ཏུ་གྱུར་པར་ཀུན་ཏུ་སྣང་ངོ་། དེ་ལྟར་གྱུར་པ་དང་། བདུད། བདུད་མ་ཅི་ལ་ནུ། སྡིག་ཅན་རལ་གྲི་དང་། འཁོར་ལོ་དང་། གཞུ་དང་། མདའ་ལ་སོགས་པའི་མཚོན་ཆ་རྣམས། རྣམས་མ་ཅི་ལ་ནུ། ལག་ན་ཐོགས་ཏེ། བགེགས་ཀྱི་རྣམ་པར་འཕྲུལ་པ་དུ་མ་བྱེད་དོ། འདས་ནས་སྐད་ཅིག་དེ་ཉིད་ལ། བདུད། བདུད་མ་ཚིག་ལ་ནོ་སྡིག་ཅན། བདུད་ཀྱི་རིགས་ཀྱི་ལྷ་ཡི་བུ། བུ་མ་ཚིག་ལ་ནོ་ཐམས་ཅད་དང་། དང་མ་ཚིག་ལ་ནོ་ལྷན། ལྷན་མ་ཚིག་ལ་ནོ་གཅིག་ཏུ་བདུད་ཀྱི་རྣམ་པར་འཕྲུལ་པ་ཆེན་པོའི་བཅོམ་ལྡན་འདས། འདས་མ་ཚིག་ལ་ནོ་ག་ག་མ་ཚིག་ལ་ནོ་ལ་བ། བཞུགས་པ་དེར་དོང་ངོ་། དེ་ནས་དེ་ལྟར་གྱུར་པ་དང་། ཁྲོ་བོ་འཆོལ་བ་མདོག་མདོག་མ་ཚིག་ལ་ནོ་དམར་པོ་སྦྲང་རྩི་ལྟར། ལྟར་མ་ཚིག་ལ་ནོ་མིག་དམར་སེར་པོ། མཆེ་བ་གཙིགས་པ་མི་བཟད་པ། སྐྲ་ཁམ་པ། པ་མ་ཚིག་ལ་ནོ་གྱེན་དུ་བརྗེས་པ། ལག་པ་གཡས་པ་ན། ན་མ་ཚིག་ལ་ནོ་བེ་ཅོན་ཐོགས་པ། ལག་པ་གཡོན་པ་ན་རྡོ་རྗེ་ཐོགས་པ། སྦྲུལ་གྱིས་བརྒྱན་པ། སྟག་ལྤགས་ཀྱི། ཀྱི་མ་ཚིག་ལ་ནོ་ཤམ་ཐབས་བགོས་པ། ཤར། ཤར་མ་ཚིག་ལ་ནོ་ཕྱོགས་སུ་འཇིག་རྟེན་གྱི། གྱི་མ་ཚིག་ལ་ནོ་ཁམས། ཁམས་མ་ཚིག་ལ་ནོ་གངྒཱའི་ཀླུང་21་གི། གི་མ་ཚིག་ལ་ནོ་བྱེ་མ་སྙེད་འདས་ཤིང་། དེ་བཞིན་དུ། དུ་མ་ཚིག་ལ་ནོ་ལྷོ་དང་ནུབ་དང་བྱང་གི་ཕྱོགས་སུ་ཡང་། ཡང་མ་ཚིག་ལ་ནོ་ཀུན་ཏུ་སྣང་ངོ་། དེ་ནས་བདུད། བདུད་མ་ཚིག་ལ་ནོ་སྡིག་ཅན་དང་། དང་མ་ཚིག་ལ་ནོ་བགེགས། བགེགས་མ་ཚིག་ལ་ནོ་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་ཕྲག་མ་ཚིག་ལ་ནོ་ཁྲོ་བོ་འཆོལ་བས་འདར་བར་གྱུར་ཏོ། བདུད། བདུད་མ་ཚིག་ལ་ནོ་སྡིག་ཅན་མྱོས་ཤིང་གཟིར་ཏེ་ཕོངས་ནད་སོགས་ལ་མི་ལྟ་བ་དང་། གསང་བ་པས། པས་མ་ཚིག་ལ་ནོ་དག་པོ། ལག་ན་རྡོ་རྗེ་ཞགས་པས་བཅིང་བ་བརྙེས། བརྙེས་མ་ཚིག་ལ་ནོ་བཅིངས་སོ། དེ་ལྟར་གྱུར་པ་དང་། དེ་ཡི་ཚེ། ཚེ་མ་ཚིག་ལ་ནོ་འཐབ་བྲལ་དང་། དགའ་ལྡན་དང་། འཕྲུལ་དགའ་དང་། གཞན་འཕྲུལ་དབང་བྱེད་ཀྱི། ཀྱི་མ་ཚིག་ལ་ནོ་ལྷ་རྣམས་ཀྱིས། ཀྱིས་མ་ཚིག་ལ་ནོ་སྤོས་དང་མེ་ཏོག་དང་། རྒྱལ་མཚན་དང་། བ་དན་སྣ་ཚོགས་ལ། ལ་མ་ཚིག་ལ་ནོ་སོགས་པས་བཅོམ་ལྡན་འདས་ལ་ཅི། ཅི་མ་ཚིག་ལ་ནོ་ནུས་ཀྱིས་མཆོད་ནས་ཕྱོགས། ཕྱོགས་མ་ཚིག་ལ་ནོ་གཅིག་ཏུ་འཁོད་དོ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གསང་བ་པས། པས་མ་ཚིག་ལ་ནོ་བདག་པོ། ལག་ན་རྡོ་རྗེ་སངས་རྒྱས་ཐམས་ཅད་ཀྱིས། ཀྱིས་མ་ཚིག་ལ་ནོ་བསྟོད་ཅིང་བསྔགས་ཏེ་མངོན་པར་དགའ་བར་བྱས་ནས་བཅོམ་ལྡན་འདས་ཀྱི་རྗེས་སུ་ཐུགས། ཐུགས་མ་ཚིག་ལ་ནོ་རང་བ་བྱས་པའི་སེམས་ཅན་ཐམས་ཅད་ཀྱི། ཀྱི་མ་ཚིག་ལ་ནོ་དོན་དང་ལྷ་དང་མི། མི་མ་ཚིག་ལ་ནོ་རྣམས་ལ་ཕན་པ་དང་། དང་མ་ཚིག་ལ་ནོ་བདེ་བའི་ཕྱིར། ཕྱིར་མ་ཚིག་ལ་ནོ་རིག་སྔགས་མཆོག་གི་རྒྱུད། རྒྱུད་མ་ཚིག་ལ་ནོ་ཆེན་པོའི་ནང་ནས་དོན། དོན་མ་ཚིག་ལ་ནོ་འདོད་པ་ཐམས་ཅད་སྦྱིན་པ་ཞེས། ཞེས་མ་ཚིག་ལ་ནོ་བྱ་བ་སྟོབས། སྟོབས་མ་ཚིག་ལ་ནོ་དཔག་ཏུ་མེད་པའི་ཕ་རོལ་གནོན་པ་སྟོབས་པོ་ཆེ། ཆེ་མ་ཚིག་ལ་ནོ་སྟོབས། སྟོབས་མ་ཚིག་ལ་ནོ་ཆེན་པོའི་རིག་སྔགས་ཀྱི། ཀྱི་མ་ཚིག་ལ་ནོ་ རྒྱལ་པོ་ཞེས། ཞེས་མ་ཟེར་ནོ། བྱ་བའི་གསང་སྔགས་ཀྱི། ཀྱི་མ་ཟེར་ནོ། གཞི། གཞི་མ་ཟེར་ནོ། དེ་དག་སྨྲས་སོ། གང་། གང་མ་ཟེར་ནོ། ལ་ལ་ཞིག་ཞིག་མ་ཟེར་ནོ། འཛིན་ཏམ། འཆང་ངམ། ཀློག་གམ། གཞན་དག་ལ། ལ་མ་ཟེར་ནོ། རྒྱ་ཆེར། ཡང་། ཡང་མ་ཟེར་ནོ། དག་པར་རབ་ཏུ་སྟོན་ཏམ། བསྟི་སྟང་དུ། དུ་མ་ཟེར་ནོ། བྱེད་དམ། བླ་མར་བྱེད་དམ། རིམ་གྲོར་བྱེད་དམ། མཆོད་པར་བྱས་ནས་དཀྱིལ་འཁོར་ཐམས་ཅད་དུ། དུ་མ་ཟེར་ནོ། ཞུགས་པར་འགྱུར་རོ། ཕ་རོལ་གྱི། གྱི་མ་ཟེར་ནོ། བྱེད་པའི་གསང་སྔགས་ཐམས་ཅད་བཤིག་པ་དང་། བཅོམ་པ་དང་། རྒྱལ་བར་ཡང་། ཡང་མ་ཟེར་ནོ། འགྱུར་རོ། དེ་ལྟར་བཅོམ་ལྡན་འདས། འདས་མ་ཟེར་ནོ། རྡོ་རྗེ་འཛིན་གྱི་རིག་སྔགས་མཆོག་གི་རྒྱུ། རྒྱུ་མ་ཟེར་ནོ། ཆེན་པོའི་ནང་ནས་བྱུང་བ་སྨྲས་སོ། དེ་ནས་གསང་བ་པའི། པའི་མ་ཟེར་ནོ། བདག་པོ་ལག་ན་རྡོ་རྗེ་བཅོམ་ལྡན་འདས་ཀྱི་རྗེས་སུ་ཐུགས། ཐུགས་མ་ཟེར་ནོ། རང་བར་བྱེད་པའི་དོན། དོན་མ་ཟེར་ནོ། འདོད་པ་ཐམས་ཅད་སྦྱིན་པ་ཞེས། ཞེས་མ་ཟེར་ནོ། བྱ་བ་སྟོབས། སྟོབས་མ་ཟེར་ནོ། དཔག་ཏུ་མེད་པ་ཞེས། ཞེས་མ་ཟེར་ནོ། བྱ་བ་ཕ་རོལ་གནོན་པ། སྟོབས་པོ་ཆེ་ཡི་གསང་སྔགས་ཀྱི། ཀྱི་མ་ཟེར་ནོ། གཞི། གཞི་མ་ཟེར་ནོ། སྨྲས་པ། ཨོཾ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བ་ལ་ཧ་ན་དཱ་ཧ་པཉྩ་མ་ཐ། with one, ཝ་གི་གུ་ཝི་ད་ཝིད། ཝ་ན་one, with one eye, ས་ཡ་ཛ་ཊི་ལམ་བོ་དྷ་ར་ཨུ་ཆུཤྨ་ཀྲོ་དྷ་ཧུམ་བྷེ་སྭཱ་ཧཱ། དེ་ནས་བཅོམ་ལྡན་འདས་ལ་གསང་བ་པའི། པའི་མ་ཟེར་ནོ། བདག་པོ་ལག་ན་རྡོ་རྗེ་འདི་སྐད་ཅེས། ཅེས་མ་ཟེར་ནོ། གསོལ་ཏོ། བཅོམ་ལྡན་འདས། འདས་མ་ཟེར་ནོ། རིགས་ཀྱི་བུའམ་རིགས་ཀྱི། ཀྱི་མ་ཟེར་ནོ། བུ་མོ་གང་། གང་མ་ཟེར་ནོ། ལ་ལ་ཞིག་ཞིག་མ་ཟེར་ནོ། ཆོས་ཀྱི་རྣམ་གྲངས་འདི། འདི་མ་ཟེར་ནོ། ཐོས་ནས་འཛིན་ཏམ། འཆང་ངམ། ཀློག་གམ། གཞན་དག་ལ། ལ་མ་ཟེར་ནོ། རྒྱ་ཆེར་ཡང་། ཡང་མ་ཟེར་ནོ། དག་པར་རབ་ཏུ་སྟོན་ཏམ། རིམ་གྲོར་བགྱིད་དམ། མཆོད་པར་བགྱིད་ན། དཀྱིལ་འཁོར་ཐམས་ཅད་དུ། དུ་མ་ཟེར་ནོ། དབང་། དབང་མ་ཟེར་ནོ། བསྐུར་བར་འགྱུར་རོ། གསང་བ་པའི། པའི་མ་ཟེར་ནོ། བདག་པོ་ལག་ན་རྡོ་རྗེ་ཡང་། ཡང་མ་ཟེར་ནོ། གསོལ་པ། སྟོབས་པོ་ཆེ་ཡི་སྙིང་པོ་སྦྱིན་པ་ལ་ནི་གནོད་སྦྱིན་རྣམས། གནོད་སྦྱིན་གྱི། གྱི་མ་ཟེར་ནོ། བུའམ་སྲིན་པོའམ། འམ་མ་ཟེར་ནོ། སྲིན་པོ་བུའམ་གྲུལ་བུམ་མམ། མམ་མ་ཟེར་ནོ། གྲུལ་བུམ་གྱི། གྱི་མ་ཟེར་ནོ། བུའམ་ནམ་མཁའ་ལྡིང་ངམ། ནམ་མཁའ་ལྡིང་གི་བུའམ། ཀླུའམ། ཀླུ་ཡི་བུའམ། དྲི་ཟའམ། དྲི་ཟའི་བུའམ། ཤ་ཟའམ། ཤ་ཟའི་བུའམ། མྱོས་བྱེད་དམ། མྱོས་བྱེད་ཀྱི། ཀྱི་མ་ཟེར་ནོ། བུའམ། མཁའ་འགྲོའམ། འམ་མ་ཟེར་ནོ། མཁའ་འགྲོ་བུའམ། གྲུབ་པའམ། འམ། འམ་མ་ཙི་ན་ནུ་སྦྲུལ་འཛིན་གཙེས་པ་ལ། ལ་མ་ཙི་ན་ནུ་སོགས་པ་དང་། བརྗེད་བྱེད་དང་། ལུས། ལུས་མ་ཙི་ན་ནུ་གསོལ་པོ་དང་། རོ་ལངས་ལ། ལ་མ་ཙི་ན་ནུ་སོགས་པ་དང་། རྣོན་པོའི་དོན། དོན་མ་ཙི་ན་ནུ་ཐམས་ཅད་དང་། བརྗེད་བྱེད་ལ། ལ་མ་ཙི་ན་ནུ་སོགས་པའི་དོན། དོན་མ་ཙི་ན་ནུ་ཐམས་ཅད་ཀྱིས། ཀྱིས་མ་ཙི་ན་ནུ་མི་ཚུགས་པར། པར་མ་ཙི་ན་ནུ་འགྱུར་རོ། དེ་ནས་བཅོམ་ལྡན་འདས་ཀྱིས་གསང་བ་པའི། པའི་མ་ཙི་ན་ནུ་བདག་པོ་ལག་ན་རྡོ་རྗེ་འདི་སྐད་ཅེས། ཅེས་མ་ཙི་ན་ནུ་བཀའ། བཀའ་མ་ཙི་ན་ནུ་སྩལ་ཏོ། གསང་བ་པའི། པའི་མ་ཙི་ན་ནུ་བདག་པོ་ལག་ན་རྡོ་རྗེ་ལེགས་སོ། ལེགས་སོ། སྟོང་པ་ཉིད་དོ། དོན། དོན་མ་ཙི་ན་ནུ་དམ་པ་སྟོང་པ་ཉིད་དོ། ཕྱི་མའི་མཐའ། མཐའ་མ་ཙི་ན་ནུ་སྟོང་པ་ཉིད་དོ། སྟོང་པ་ཉིད། ཉིད་མ་ཙི་ན་ནུ་སྟོང་པ་ཉིད་དོ། ཆེན་པོ་སྟོང་པ་ཉིད་དོ། དེ་བཞིན་ཉིད། ཉིད་མ་ཙི་ན་ནུ་སྟོང་པ་ཉིད་དོ། དེ་ནས་བཅོམ་ལྡན་འདས་ལ་གསང་བ་པའི། པའི་མ་ཙི་ན་ནུ་བདག་པོ་ལག་ན་རྡོ་རྗེ་འདི་སྐད་ཅེས། ཅེས་མ་ཙི་ན་ནུ་གསོལ་ཏོ། གང་། གང་མ་ཙི་ན་ནུ་མདོ་སྡེ་འདི། འདི་མ་ཙི་ན་ནུ་རབ་ཏུ་སྟོན་པ་དེ་ལ་མཆོད་པ་བགྱི་བ་དང་། ཕྱག། ཕྱག་མ་ཙི་ན་ནུ་བགྱི་བ་དང་། རིམ་གྲོར་བགྱི་བ་དང་། བསྐོར་བ་བགྱི་བའི་འོས་སུ་འགྱུར་བ་ལགས་སོ། དེ་ནས་བཅོམ་ལྡན་འདས། འདས་མ་ཙི་ན་ནུ་ལག་ན་རྡོ་རྗེ་སྟོབས། སྟོབས་མ་ཙི་ན་ནུ་དཔག་ཏུ་མེད་པའི་ཕ་རོལ་གནོན་པ་སྟོབས་པོ་ཆེ། ཆེ་མ་ཙི་ན་ནུ་གསང་སྔགས་ཀྱི། ཀྱི་མ་ཙི་ན་ནུ་གཞི། གཞི་མ་ཙི་ན་ནུ་སྨྲས་པ། ཨོཾ་ཧཱུྃ་ཧཱུྃ་ཧཱུྃ་ཕེ་ཕེ་ཕེ། ལག་ན་མདུང་རྩེ་གསུམ། གསུམ་མ་ཙི་ན་ནུ་ཐོགས་པ་དྲག་ཤུལ་ཅན། ཅན་མ་ཙི་ན་ནུ་ཧཱུྃ་ཧཱུྃ་ཧཱུྃ་ཕེ་ཕེ་ཕེ། ཨོཾ་ཛ་ཡོ་ཏི་ནི་ར་ན་ཏ། ཧཱུྃ་ཧཱུྃ་ཧཱུྃ། ཨོཾ་ཨོཾ་ཨོཾ་ཕེ་ཕེ་ཕེ། སྟོབས་པོ་ཆེ་ལ་སྭཱ་ཧཱ། ཨོཾ་རྡོ་རྗེ་ཁྲོ་བོ་སྟོབས་པོ་ཆེ་ཧ་ན་དཱ་ཧ་པཉྩ་མ་ཐ་བ་ཀི་རི་བིདྭཾ། བ་ཀི་བི་ད་བིད་བ་ན་བན་བིདྭན། ས་ཡ་ཛ་ཏི་ལམ་བོ་དཱ་ར་ཨུ་ཅུས་མ་ཀྲོ་ཏ་ཧཱུྃ་ཕེ། ཨོཾ་ཛ་ཝ་ལ་ཛ་ཝ་ལ་སརྦ་དུཤ་ཊ་ན་སྟམ་བྷ་ཡ་སྟམ་བྷ་ཡ། དུ་ར་ཙ་ར་ན་དུཤ་ན། ད་ཞབས་ཀྱུ་དུཤ་ཙ་དུཤ་ཊ་ན། ནི་བཱ་ར་ཡ། བདག་ལ་སྲུངས་ཤིག་སྲུངས་ཤིག་སྭཱ་ཧཱ། ཨོཾ་ཨ་ནན་ཏ་བི་ཛ་ཡ་མ་ཧཱ་ཙནྡྲ་ཧཱུྃ་ཕེ་སྭཱ་ཧཱ། ཨོཾ་དྲི་ཀ་དབ་ཏ་དཱ་ད་ར་ཏ་དྲ་དྲ་གི་གུ་དྲི་དྲི་ཀ་ཧཱུྃ་ཕེ། ཨོཾ་ ཤ་བི་ར་ཡེ། ཤ་བ་གི་གུ་བི། ར་ཡེ། ཤྲི་ར་མ་ལེ་ནི། སི་ནི་སི་ནི། ཤི་ཤི་ནི། ཤི་ཤི་ནི། ཨོཾ་སརྦ་ཨེ་མ་མ་ཧཱ་ཧ་ཛ་བཛྲ་ཨ་ཤི་ནི་བཛྲ་པ་ཤ་ཨ་ནུ་པྲ་བི་ཤ། སརྦ་དུཤྟ་ན་སྟམ་བྷ་ཡ་སྟམ་བྷ་ཡ་ཧུམ་ཕེ། ཨོཾ་ཧུམ་བནྡྷ་བནྡྷ་ཧུམ། ཨོཾ་ཨ་ནན་ཏ་བི་ཛ་ཡ་མ་ཧཱ་ཙནྡེ་ཧུམ་ཕེ། ཨོཾ་ཕེ་ཕེད་ཕེད་བཛྲ་ཀྲོ་ཏྲ་དྷ་ཧུམ་ཕེད། ཨོཾ་བཛྲ་ཀརྟ་ཀ་ར་ཀརྟ་ཀརྟ་ཀ་རི་ཀ་ར་ཀ་ར་ཙ་ཚིམ་ན་ཏ་ཙ་ཚིམ་ན་ཏ། ཙ་ཨའི་ཚ་གི་གུ་ཚིམ་མ་ཚིམ་ན་ཏ་ཧུམ་ཕེ། ཨོཾ་བཛྲ་ཀྲོ་ཏྲ་མ་ཧཱ་བ་ལ་དྷ་ཀ་དྷ་ཀ་ཛ་བ་ལ་ཛ་བ་ལ་ཧུམ་ཕེ། ཨོཾ་བི་པུ་ར་ར་ཤ་བཛྲ་པཉྩ་ར་ཧུམ་ཕེ། ཨོཾ་ཀི་ལི་ཀི་ལི་བཛྲ་བཛྲི་བུ་ར་བནྡྷ་བནྡྷ་ཧུམ་ཕེ། ཨོཾ་བཛྲ་ཀྲོ་ཏྲ་མ་ཧཱ་བ་ལ་ཨ་གར་ཤ་ཡ་ཧུམ་ཕེ། ཨོཾ་བཛྲ་ཀྲོ་ཏྲ་མ་ཧཱ་བ་ལ་དྷ་ར་དྷ་ར་དྷ་ར་ཡ་དྷ་ར་ཡ་ཧུམ་ཕེ། ཨོཾ་བཛྲ་ཀྲོ་ཏྲ་མ་ཧཱ་བ་ལ་ཧ་ན་ཧ་ན་དྷ་ར་དྷ་ར་དྷ་ར་ཡ་དྷ་ར་ཡ་པ་ཏྲ་ཡ་པ་ཏྲ་ཡ་མོ་ཏྲ་ཡ་མོ་ཏྲ་ཡ་ཧུམ་ཕེ། ཨོཾ་བཛྲ་ཀྲོ་ཏྲ་མ་ཧཱ་བ་ལ་ཏ་ཏྲ་ཏ་ཏྲ་ཏ་ཏྲ་ཡ་ཏ་ཏྲ་ཡ་ཧུམ་ཕེ། ཨོཾ་བཛྲ་ཀྲོ་ཏྲ་མ་ཧཱ་བ་ལ་ཛ་ལ་ཛ་ལ་པྲ་ཛ་བ་ལ་པྲ་ཛ་བ་ལ་དིབ་ཡ་དིབ་ཡ། ད་གི་གུ་དི་པ་དིབ་ཡ་དིབ་ཡ། དི་པ་ཡ་དི་པ་ཡ་ཧུམ་ཕེ། ཨོཾ་ཙུ་རུ་ཙུ་རུ་ཨུ་ཅུས་མ་ཀྲོ་ཏྲ་ཤི་ཁ་ར་ཧ་ར་ཧ་ར་ཧུམ་ཕེ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། གནོད་སྦྱིན་གྱི་གྱི་མ་ཅི་ལ་ནུ་སྡེ་དཔོན་ཆེན་པོ་ལག་ན་རྡོ་རྗེ་དྲག་པོ་ལ་ལ་མ་ཅི་ལ་ནུ་ཕྱག་འཚལ་ལོ། ཨོཾ་བཛྲ་ཀྲོ་ཏྲ་མ་ཧཱ་ཙནྡ་ཧ་ན་དྷ་ཧ་པ་ཙ་མ་ཐ་བི་ཀ་རི་བིདྷྭན་ས་ཡ་བཅོམ་ལྡན་འདས་ཚུར་གཤེགས། ཚུར་གཤེགས། ཧ་ན་ཧ་ན་ཧ་ར་ཧ་ར་དྷ་ཧ་དྷ་ཧ་པ་ཙ་པ་ཙ་བིདྷྭན་ས་ཡ་བིདྷྭན་ས་ཡ་ལྷ་དང་ལྷ་མ་ཡིན་གྱི་བདག་པོའི་མཆོད་པ་ཐམས་ཅད་ཀྱིས་ཀྱིས་མ་ཅི་ལ་ནུ་བདག་ཉིད་ ལས་ལས་མ་ཙི་ལ་ནུ་སྐྱེས་པ་གཟི་བརྗིད་ཆེན་པོ་སུ་རུ་སུ་རུ་མུ་རུ་མུ་རུ་ཀུ་རུ་ཀུ་རུ་གུ་རུ་གུ་རུ་ཀུར་པ་ཀུར་པ་མ་ཧཱ་ཀུར་པ་བི་ཀུར་པ་ཀུ་ནེ་ཏི་ཀུ་ནེ་ཏི་ན་ཏི་ན་ཏི་ཤི་ནི་ཤི་ནི་ཁི་ནི་ཁི་ནི་ཁ་ཁ་ཁ་ཡི་ཁ་ཡི་ཀུ་རུ་ཀུ་རུ་ཀུ་ཏྲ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 ་ཏྲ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 ་ཏུ་རུ་ཏུ་རུ་འབྱུང་པོའི་བདག་པོ་ཀླུ་ཡི་བདག་པོ་ལྷ་མ་ཡིན་གྱི་གྲོང་ཁྱེར་རྣམ་པར་འཇོམས་པར་བྱེད་པ་ཁྲོ་བོ་ཚོར་བ་སྟོབས་པོ་ཆེ། དྷ་མ་དྷ་མ་ཀ་ར་ཀ་ར་ཀུ་རུ་ཀུ་རུ་སུ་རུ་སུ་རུ་ཧུམ་ཕཊ་ཧ་ན་ཧ་ན་ཧུམ་ཕཊ་དཱ་ཧ་དཱ་ཧ་ཧུམ་ཕཊ་པ་ཙ་པ་ཙ་ཧུམ་ཕཊ་ཧྲི་ཧུམ་ཧུམ་ཧུམ་ཕཊ་ཕཊ་ཕཊ་སྭཱ་ཧཱ། ཨོཾ་ཙུ་ལུ་ཙུ་ལུ་སྭཱ་ཧཱ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བཱ་ལ་སརྦ་དུཤྟ་ན་སྟམྦྷ་ཡ་སྟམྦྷ་ཡ་མོ་ཧ་ཡ་མོ་ཧ་ཡ་ཧུམ་ཕཊ། ཨོཾ་ཧ་ཧ་ས་ར་ས་ར་བི་ས་ར་བི་ས་ར་ག་ཏ་ཡ་ག་ཏ་ཡ། ཨོཾ་བི་ས་ར་སནྟ་ས་ཡ་ཧུམ་ཕཊ། ཨོཾ་བཛྲ་ཀྲོ་དྷ་མ་ཧཱ་བཱ་ལ་ཧ་ར་ཧ་ར་ཁ་ཁ་ཁ་ཡི་ཁ་ཡི་ན་ཤ་ཡ་ན་ཤ་ཡ་ཧུམ་ཕཊ། ཧུམ་ཧུམ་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 ཕཊ། ཨོཾ་དྷི་ཀ་ཀྲོ་དྷ་ནི། བདག་ལ་སྲུངས་ཤིག་སྲུངས་ཤིག་སྭཱ་ཧཱ། ཨོཾ་མ་ཧཱ་བཱ་ལ་བཛྲ་དྷ་ར་ཀ་ར་ཀ་ར་བནྡྷ་བནྡྷ་ཧུམ་ཕཊ་སྭཱ་ཧཱ། ཨོཾ་ཛ་ཝ་ལ་གྲཱ་ས་ཨུ་ཆུས་མ་སངྒ་ར་ཧུམ་རྡོ་རྗེ་ཕོ་ཉ་མོ་མོ་མ་ཙི་ལ་ནུ་ཨེ། 64་པོ་པོ་མ་ཙི་ལ་ནུ་དེ་དག་གིས་ཀྱང་བསྲུང་བ་དང་། ཡོངས་སུ་བསྲུང་བ་དང་། སྐྱོབ་པ་དང་། སྦེད་པ་བྱེད་པར་འགྱུར་རོ། ལག་ན་རྡོ་རྗེ་སྨྲས་པ། གང་གང་མ་ཙི་ལ་ནུ་བཟུང་སྟེ་འཆང་བ་ནི་ནི་མ་ཙི་ལ་ནུ་རྒྱལ་བར་འགྱུར། དུག་དུག་མ་ཙི་ལ་ནུ་མི་གནོད་པར་པར་མ་ཙི་ལ་ནུ་འགྱུར། ཤི་བ་གསོད་པར་བྱེད་པར་འགྱུར། དགྲ་དགྲ་མ་ཙི་ལ་ནུ་རྣམས་ཀྱིས་མི་ཚུགས་པར་པར་མ་ཙི་ལ་ནུ་འགྱུར། བུ་བུ་མ་ཙི་ལ་ནུ་མང་བར་འགྱུར། ས་ཕྱོགས་ཀྱང་ཀྱང་མ་ཙི་ལ་ནུ་སེལ་བར་འགྱུར་རོ། གསང་སྔགས་ཐམས་ཅད་འགྲུབ་པར་འགྱུར་རོ། ལས་ལས་མ་ཙི་ལ་ནུ་ཐམས་ཅད་ཀྱང་ཀྱང་མ་ཙི་ལ་ནུ་ནུས་པར་འགྱུར་རོ། གདུག་པའི་སྲིན་པོ་རྣམས་ལ་ནི་ནི་མ་ཙི་ལ་ནུ་དཀོར་ཆུས་འཚོ་བར་འགྱུར་རོ། དུག་དུག་མ་ཙི་ལ་ནུ་ཐམས་ཅད་ཀྱང་ཀྱང་མ་ཙི་ལ་ནུ་དུག་དུག་མ་ཙི་ལ་ནུ་མ་ཡིན་པར་ པར་མ་ཙི་ལ་ནུ་བྱེད་པར་འགྱུར་རོ། མངལ་ན་གནས་པའི་ཁྱེའུ་དང་། དང་མ་ཙི་ལ་ནུ་བུ་མོ་ཡང་། ཡང་མ་ཙི་ལ་ནུ་བདེ་བར་བཙའ་བར་འགྱུར་རོ། མདོ་སྡེ་འདི། འདི་མ་ཙི་ལ་ནུ་ཞག་གསུམ་བཙས་ན་རྒྱལ་བར་འགྱུར་རོ། ཞག་བདུན་བཙས་ན་ཞི་བ་ཆེན་པོར་འགྱུར་རོ། དེ་ནས་འབྱུང་པོའི་བདག་པོ་དབང་བདག་རིག་སྔགས་འཆང་། འཆང་མ་ཙི་ལ་ནུ་བྱེ་བ་སྟོང་ཕྲག་དུ་མས་བསྐོར་བ་འཁོར་གྱི་དཀྱིལ་འཁོར་དེ་ནས་ལངས་ཏེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གསང་བ་པའི། པའི་མ་ཙི་ལ་ནུ་བདག་པོ་ལག་ན་རྡོ་རྗེ་རྐང་པ་ལ། ལ་མ་ཙི་ལ་ནུ་མགོ་བོ་ཕྱག། ཕྱག་མ་ཙི་ལ་ནུ་འཚལ་ཏེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ལག་ན་རྡོ་རྗེ་ལ། ལ་མ་ཙི་ལ་ནུ་དེ་སྐད་ཅེས། ཅེས་མ་ཙི་ལ་ནུ་སྨྲས་སོ། སྟོབས་པོ་ཆེ་ཡི་བརྟན་པ་ཐོབ་པ་མེད་པ། སྟོབས། སྟོབས་མ་ཙི་ལ་ནུ་དཔག་ཏུ་མེད་པའི་ཕ་རོལ་གནོན་པ། ལག་ན་རྡོ་རྗེ་དགའ་བ་ལྷ་དང་མི་དང་ལྷ་མ་ཡིན་དང་ཚངས་པའི་དབང་པོའི་ཕྱག། ཕྱག་མ་ཙི་ལ་ནུ་བྱེད་པ། གནོད་སྦྱིན་དང་སྲིན་པོ་དང་རོ་ལངས་དང་ལུས། ལུས་མ་ཙི་ལ་ནུ་གསོལ་པོ་འཇིགས་པར་བྱེད་པ། མྱོས་བྱེད་དང་སྐྲོད་པ་དང་གསོད་པ་དང་སྐེམ་བྱེད་དང་གོ་ལེགས་དང་འཁྲུལ་འཁོར་དང་བརྟན་པ་དང་རྡོ་རྗེ་རྣམ་པར་འཇོམས་པ། ལས། ལས་མ་ཙི་ལ་ནུ་ཐམས་ཅད་བྱེད་པ། དཀྱིལ་འཁོར་གསང་བ་དང་། དང་མ་ཙི་ལ་ནུ་བཅས་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་བཤད་དུ་གསོལ། དེ་ནས་ཐམས་ཅད་དང་། དང་མ་ཙི་ལ་ནུ་བདེན་པའི་འཁོར་གྱི་འབྱུང་པོའི་བདག་པོ་དབང་བདག་ལ། ལ་མ་ཙི་ལ་ནུ་འབྱུང་པོའི་བདག་པོ་ལེགས་སོ་ལེགས་སོ་ཞེས། ཞེས་མ་ཙི་ལ་ནུ་བྱ་བ་བྱིན་ནོ། དེ་ནས་བཅོམ་ལྡན་འདས་ཀྱིས་རྡོ་རྗེ་སྤར་ཏེ་རྡོ་རྗེ་ལ། ལ་མ་ཙི་ལ་ནུ་བཞུགས་པའི་ཚུལ་གྱིས་བཞུགས་ནས་འཁོར་གྱི་དཀྱིལ་འཁོར་ལ། ལ་མ་ཙི་ལ་ནུ་རྣམ་པར་གཟིགས་ནས་རྡོ་རྗེ་མི་བཟད་པ། པ་མ་ཙི་ལ་ནུ་ཁྲོ་བོ་ཆེན་པོ་བདུད་ཀྱི་དཀྱིལ་འཁོར་ཐམས་ཅད་རྣམ་པར་འཇོམས་པ་ཞེས། ཞེས་མ་ཙི་ལ་ནུ་བྱ་བའི་ཏིང་ངེ་འཛིན་དང་སེམས་ཅན་ཐམས་ཅད་ལ། ལ་མ་ཙི་ལ་ནུ་ཆེར། ཆེར་མ་ཙི་ལ་ནུ་སྙིང་རྗེ་བ། བ་མ་ཙི་ལ་ནུ་ཞེས། ཞེས་མ་ཙི་ལ་ནུ་བྱ་བའི་ཏིང་ངེ་འཛིན་དང་འོད་ཟེར་འབར་ཞིང་སྣང་བ་ཞེས། ཞེས་མ་ཙི་ལ་ནུ་བྱ་བའི་ཏིང་ངེ་འཛིན་དང་ཆོས། ཆོས་མ་ཙི་ལ་ནུ་ཐམས་ཅད་ཀྱི། ཀྱི་མ་ཙི་ལ་ནུ་དགའ་བ་ཀུན་ཏུ་སྟོན་པ་ཞེས། ཞེས་མ་ཙི་ལ་ནུ་བྱ་བའི་ཏིང་ངེ་འཛིན་དང་བདུད། བདུད་མ་ཙི་ལ་ནུ་ཐམས་ཅད་ཀྱི། ཀྱི་མ་ཙི་ལ་ནུ་ཡུལ། ཡུལ་མ་ཙི་ལ་ནུ་འཇོམས་པ་ཞེས། ཞེས་མ་ཙི་ལ་ནུ་བྱ་བའི་ཏིང་ངེ་འཛིན་དང་ཕྱག་རྒྱའི་མཚན་ཉིད་ཅེས། ཅེས་མ་ཙི་ལ་ནུ་བྱ་བའི་ཏིང་ངེ་འཛིན་དང་སེམས་ཅན་ཐམས་ཅད་ཀྱི། ཀྱི་མ་ཙི་ལ་ནུ་ཡུལ། ཡུལ་མ་ཙི་ལ་ནུ་ཞེས། ཞེས་སྨོན་ཚིག་ལ་ནི་བྱ་བའི་ཏིང་ངེ་འཛིན་དང་མི་གཡོ་བ། བ་སྨོན་ཚིག་ལ་ནི་ཞེས། ཞེས་སྨོན་ཚིག་ལ་ནི་བྱ་བའི་ཏིང་ངེ་འཛིན་དང་ཆོས་ཀྱི་སྐུ་ཞེས་བྱ་བའི་ཏིང་ངེ་འཛིན་དང་ཆོས་ཀྱི་སྒོ་ཞེས་བྱ་བའི་ཏིང་ངེ་འཛིན་དང་སྟོབས་པོ་ཆེ་ཞེས་བྱ་བའི་ཏིང་ངེ་འཛིན་ཏོ། དེ་ནས་བཅོམ་ལྡན་འདས་དེ་མ་ཚིག་ལ་ནི་ལག་ན་རྡོ་རྗེ་ངོམ་བག་ཅན་དུ་རྡོ་རྗེ་སྤར་ཏེ། དེ་ནས་རྡོ་རྗེ་པདྨ་ལ་ལ་མ་ཚིག་ལ་ནི་གནས་པའི་ཚུལ་གྱིས་གནས་ཏེ། ཐམས་ཅད་དང་དང་མ་ཚིག་ལ་ནི་ལྡན་པའི་འཁོར་གྱི་དཀྱིལ་འཁོར་ལ་ལ་མ་ཚིག་ལ་ནི་རྣམ་པར་བལྟས་ནས་རྡོ་རྗེ་མི་ཟད་པ་པ་མ་ཚིག་ལ་ནི་ཁྲོ་བོ་ཚོལ་བ་ལུས་སྤྲུལ་གྱིས་གྱིས་མ་ཚིག་ལ་ནི་སྐེ་རགས་ཀྱིས་ཀྱིས་མ་ཚིག་ལ་ནི་བརྒྱན་པ་དགའ་བར་བྱེད་པ་ཞེས་ཞེས་མ་ཚིག་ལ་ནི་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཞུགས་ཞུགས་མ་ཚིག་ལ་ནི་མ་ཐག་ཏུ་ཏུ་མ་ཚིག་ལ་ནི་ཁྲོ་བོ་ཚོལ་བའི་བགེགས་བགེགས་མ་ཚིག་ལ་ནི་བྱེ་བ་བརྒྱ་སྟོང་ཕྲག་ཕྲག་མ་ཚིག་ལ་ནི་དུ་མ་འདར་ཏེ་ཟིལ་བར་བདག་ཉིད་ཀྱིས་ཀྱིས་མ་ཚིག་ལ་ནི་མཐོང་ངོ་། དེ་དག་ཚིག་ནས་སྨྲས་ཤིང་སྲོག་བཏང་སྟེ་སྟེ་མ་ཚིག་ལ་ནི་བསྲེག་པའི་བསྐལ་པ་སྙམ་དུ་སེམས་ཤིང་ཉམ་ཉམ་མ་ཚིག་ལ་ནི་ཐག་པའི་སྐད་ཀྱིས་ངུས་ཏེ། བྱང་ཆུབ་སེམས་དཔའ་ལག་ན་རྡོ་རྗེ་གྱེན་དུ་སོང་ནས་བཅོམ་ལྡན་འདས་དེ་མ་ཚིག་ལ་ནི་ཡོངས་སུ་བསྐྱབ་ཏུ་གསོལ། བྱང་ཆུབ་སེམས་དཔའ་ཡོངས་སུ་བསྐྱབ་ཏུ་གསོལ། བཅོམ་ལྡན་འདས་དེ་མ་ཚིག་ལ་ནི་བདག་ཅག་ནི་ནི་མ་ཚིག་ལ་ནི་བཅོམ་ལྡན་འདས་ཀྱི་ཁྲོ་བོ་ཚོལ་བས་གཟིར་ཅིང་མྱོས་ཏེ་ཕོངས་ནས་སྲོག་ལ་ཡང་ཡང་མ་ཚིག་ལ་ནི་མི་ལྟའོ། དེ་ནས་བཅོམ་ལྡན་འདས་དེ་མ་ཚིག་ལ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ལག་ན་རྡོ་རྗེ་ཏིང་ངེ་འཛིན་འཛིན་མ་ཚིག་ལ་ནི་དེ་ལས་ལངས་ཏེ་བདུད་ཀྱི་དཀྱིལ་འཁོར་ཐམས་ཅད་ལ་ལ་མ་ཚིག་ལ་ནི་སྨྲས་པ་ཀྱེ་མ་ཧོ། ཁྲོ་བོ་ཆེན་པོ་འདི་ནི་རྫུ་འཕྲུལ་ཆེ་བའོ། མཐུ་མཐུ་མ་ཚིག་ལ་ནི་ཆེ་བའོ། དེ་དག་གིས་གིས་མ་ཚིག་ལ་ནི་དེ་སྐད་ཅེས་ཅེས་མ་ཚིག་ལ་ནི་སྨྲས་སོ། བཅོམ་ལྡན་འདས་དེ་དེ་བཞིན་ཏེ། ཀྱེ་མ་ཧོ། ཁྲོ་བོ་ཆེན་པོ་འདི་ནི་རྫུ་འཕྲུལ་ཆེ་བའོ། མཐུ་མཐུ་མ་ཚིག་ལ་ནི་ཆེ་བའོ། དེ་ནས་ཨ་ཙི་यहाँसम्म राखिदिन्छु। यसको पछाडिको भाग चाहिँ पछि पढाउन गइरहेको छु। सबैजनालाई टेस्ट दिएर नमस्ते।